ཨོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ཡང་བི་ཌི་ཡོ་ཅིག་ད་དེའི་སྐུ་ཆེ་ཆབ་སྲིད་དང་འབྲེལ་བ་གང་ཡང་མེད་ད་ལོ། ད་ཆབ་སྲིད་ཀྱི་ཅིག་གི་བི་ཌི་ཡོ་བཟོ་དུས་ཙམ་པ་ལ་སོ་སོ་པར་ལ་བསྡད་ནས་དྲང་པོ་བྱས་ནས་སྐད་ཆ་བཤད་ཡག་འབད་བརྩོན་ཞུས་པ་ཡིན་ནའི། ཅིག་ཕྱོགས་གཅིག་ལ་ག་དུས་ཡིན་ནའི་ཅིག་ཕོག་འགྲོ་གི་འདུག་བ། ད་ཅི་ད་ཁྱད་པར་ད་གང་ཡང་མི་འདུག་མུ་མཐུད་ནས་སོ་སོའི་བསམ་ཚུལ་དེ་ཞུ་རྒྱུ་ཡིན་རོ། ཡིན་པ་ནི་ད་རིང་བི་ཌི་ཡོ་འདི་ཨ་ནི་ཆབ་སྲིད་མེད། ད་དཔལ་འབྱོར་གྱི་དང་འབྲེལ་བ་ཡོད་པའི་ད་ངའི་བི་ཌི་ཡོ་གི་ཅེ་ནལ་གྱི་དམིགས་ཡུལ་འདྲ་བོ་དེ་སྤྱི་བཏང་གི་སྤྱི་ཚོགས་ནང་གི་ཅིག་དཀའ་ངལ་ཞུ་རུ་བའི་དེ་འདྲའི་གི་སྐོར་ལ་ཡ་སོ་སོའི་བསམ་ཚུལ་ཞུ་ཡ་དང་ཆབ་སྲིད་དང་འབྲེལ་བ་ཡོད་པའི་འཐབ་རྩོད་དང་འབྲེལ་བ་ཡོད་པའི་རོ། དེ་མ་ཡིན་པའི་ཨ་ནི་ཁོར་ཡུག་དང་འབྲེལ་བ་ཡོད་པའི་སོ་སོའི་བསམ་ཚུལ་ཤར་སླེབས་པ་རེད། དེ་དང་ཨ་ནི་དམིགས་སུ་བཀར་ནས་ཨ་ནི་ང་ཚོ་དཔལ་འབྱོར་ཞུ་དུས་ཙམ་པ་ལ་ངས་པེ་ཤ་བསགས་སྟངས་དང་དེ་འདྲའི་ཅིག་མཁས་པོ་ཞེ་པོ་ཅིག་ཡོད་པ་དང་སོ་སོ་ཡི་རྫིག་པོ་ཞེ་པོ་ཆགས་ཡིན་ན་གཞི་ནས་འདི་སྐོར་ལ་ཡ་བཤད་ཡོད་རེད་བ། ཡིན་པ་ཡིན་ན་ད་ངས་འདི་པེ་ཤ་བསགས་ཡ་དེ་འདྲ་གི་མ་པེ་ཤ་བསགས་ཡོད་པ་དེ་ཉར་སྟངས་འདྲ་བོ་ཅིག་ཨ་ནི་སྐོར་ལ་ཡ་ད་སོ་སོ་ལས་ཀ་འདི་ད་ལོ་10་15་བྱེད་དུས་ཙམ་པ་ལ་ཡ་སོ་སོ་ཉམས་མྱོང་འདྲ་བོ་ཅིག་ཞུ་ག་སླེབས་ཀྱི་ཡོད་མ་གཏོགས་ཅིག་ང་མཁས་པོ་ཡིན་པའི་ངོ་བོ་མཁས་པའི་ཐོག་ནས་གང་ཡང་ཞུ་གི་མེད་རེད་བ། སོ་སོ་འདྲ་བོ་ཅིག་ནི་གནས་སྟངས་ཡག་པོ་ཞེ་པོ་དེ་འདྲ་གང་ཡང་མེད་དཔལ་འབྱོར་གྱི་རེད་བ། ད་དེ་གང་ལྟར་ག་རེ་ཡིན་ན་མིན་ན་འདྲ། ད་དེ་རིང་བསམ་འདི་བི་ཌི་ཡོ་འདི་ཨ་ནི་ཐམ་ནེལ་ལ་ཁྱེད་ཚོ་གིས་ཕལ་ཆེར་ཧ་གོ་ཡོད་ཀྱི་རེད་བ། དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཁང་པ་ཉོ་ཡས་ཀྱི་དབྱིངས་འདྲ་བོ་ཅིག་ཞེ་པོ་ཅིག་སླེབས་པ་བྱས། འདི་དང་ཆབས་ཅིག་ཏུ་ཡང་དངུལ་མིའུ་ཅུ་ཨལ་ཕན་ནང་ལོགས་ལ་ད་མིའུ་ཅུ་ཨལ་ཕན་ནང་ལོགས་ལ་ཡ་ཨིན་ཝེ་སི་བྱེད་ཡས་ཀྱི་དབྱིངས་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་སླེབས་འདུག་བ། ད་འདི་ངས་ཀྱི་འདི་རང་གཉིས་དཔེ་འདི་རང་གཉིས་ཡ་བསྡུར་བ་ཡིན་ན་སུ་ཡག་ག་ཡོད་རེད་པས་ལབ་ཀྱི་ཡོད་རེད་བ། ད་སུ་ཡག་ག་ཡོད་རེད་པས་ལབ་ན་ཡང་ཏག་ཏག་བསྡད་ཀྱི་མ་རེད། ད་ཡང་ཁ་ཤས་ས་གི་ཡག་པོ་ཡོད་རེད་གསུངས་དེ་ཡིན་བསམ་ཚུལ་འཁྱེར་དེ་མང་པོ་ཅིག་ཡང་འདི་ངས་ཀྱི་མིའུ་ཅུ་ཨལ་ཕན་ཡག་ག་ཡོད་ལབ་ན་ཡང་འདི་ཁོ་ཚོ་དགའ་གི་མ་རེད། ད་ག་ནང་བཞིན་མིའུ་ཅུ་ཨལ་ཕན་ཡག་ག་ཡོད་རེད་ཞུས་པ་ན་ཡང་ས་དགའ་གི་མ་རེད། ད་གང་ལྟར་རྙོག་དྲ་ཅིག་ཡོང་གི་འདུག་ད་དེ་ཡིན་ནས་ངས་ག་རེ་ཞུས་པ་དེ་ཁྱེད་ཚོ་ཡང་དེ་ལ་ཡང་དོ་སྣང་གནང་རོགས་གནང་རོགས། དེ་རེད་འདུག་པས་མིན་མི་འདུག་པས། དཔྱད་ཞིབ་གནང་དང་རོགས། སྤྱི་བཏང་གི་ད་ངེད་ཀྱིས་ཁྱེད་ཚོ་བི་ཌི་ཡོ་བཟོ་ཡས་ཀྱི་ཆེད་དུ་ངས་ད་ག་ཨ་ནི་ཀམ་པུ་ཊར་ནང་ལོགས་ལ་ཡ་ཅིག་ལྟ་ན་ནམ་རྒྱུན་གྱི་ད་མིའུ་ཅུ་ཨལ་ཕན་དང་ཨ་ནི་ས་གི་བར་ལ་ཡ་ཁྱད་པར་ཞུས་ན་མི་འདུག་ཨ་ནི་ག་རེ་ཡོད་རེད་ལབ་དུས་ཨ་ནི་ཁོ་ཚོ་གི་ད་ཅིག་སྟོན་ལེགས་འདུག་དཔེར་ཆ་བཞག་ན་ས་ལབ་ཡ་དེ་ཨ་ནི་ཁ་ཡོད་ལག་ཡོད་ཀྱི་སྟོན་ཡོད་རེད་ལབ་ཀྱི་ཡོད་རེད་བ། ད་ས་ཁང་པ་ག་རེ་རི་ཡལ་ཨེ་སི་ཊེ་ཊི། ཨ་ནི་རི་ཡལ་ཨེ་སི་ཊེ་ཊི་ལབ་ན་ཁོ་ལག་པ་ལ་སྟོན་ཡས་ཡོད་རེད་ཟེར་བ། མིའུ་ཅུ་ཨལ་ཕན་ལ་དེ་གའི་རྡོག་རྡོག་ཅིག་སྟོན་ཡས་ཡོད་མ་རེད་བ། ཁྱེད་རང་འཛུལ་འགྲོ་ས་དང་ལག་པ་འཆང་ཡས་འགྲོ་གས་ཡོད་མ་རེད་བ། དེ་ཊེན་ཇི་བལ་ཨེ་སེ་ཊི་རེད། ཨ་ནི་མིའུ་ཅུ་ཨལ་ཕན་དེ་ཊེན་ཇི་བལ་མ་རེད་ཟེར་བ། ཁྱེད་རང་ལག་པ་ལ་དང་སྟོན་མཐོང་ཡས་གས་ཡོད་མ་རེད་བ་ལབ་ཀྱི་ཡོད་རེད་བ། འདི་གཅིག་ཀམ་པུ་ཊར་ནང་སྤྱི་བཏང་གི་འགྲེལ་བཤད་ཞིག་ག་ལ་ཡོད་དོ། ཨ་ནི་ས་ལབ་ཡས་དེ་སྤྱི་བཏང་གི་ད་ཉོས་པ་ཡིན་ན་གཅིག་གི་མི་གི་མཐོང་ཚུལ་ཡིན་ནས་གཅིག་ཨིན་ཝེ་སི་བྱས་ཡིན་པ་འདྲ་བོ། སྤྱི་ཚོགས་ནང་ལོགས་ལ་ལྟ་བ་ཡིན་ནས་ཁོ་གི་ཡག་པོ་ཅིག་བྱས་ཤག་བསམ་ཡས་ཀྱི་ཚོར་བ་སླེབས་ཡས་ཅིག་ཡོང་གི་ཡོད་རེད་བ། མིའུ་ཅུ་ཨལ་ཕན་ནང་ལོགས་ལ་དངུལ་བླུགས་པ་རེད་བྱས་ན། ཨེ་འདྲས་ཀྱི་ཁོ་གི་ཨིན་ཝེ་སི་བྱས་ཤག་བསམ་ཡས་ཀྱི་ས་ཉོས་པ་ནང་བཞིན་གྱི་སོ་སོ་སྤོབས་པ་སླེབས་ཡས་དང་མི་མང་ཡིན་ནས་ཁོ་ཡག་པོ་བྱས་ཤག་བསམ་ཡས་ཀྱི་དེ་འདྲས་གས་མི་འདུག་ཧ་ཡི་གོ་གི་ཡོད་མ་རེད་བ། སོ་སོ་བླུགས་བཞག་ཡོད་རེད་བ། འདི་ཀམ་པུ་ཊར་ནང་གི་འགྲེལ་བཤད་ཅིག་ངས་འཚོལ་དུས་ཙམ་པ་ལ་གས་ཀྱི་འདུག་ཨ་ནི་གཅིག་དེ་འདྲས་རོ་ཞིག་གས་ཀྱི་འདུག་ད་མིའུ་ཅུ་ཨལ་ཕན་ས་ལ་ཡིན་ན། སྤྱི་བཏང་གི་ད་འགའ་ཤས་ལ་ད་སྒོར་མོ་100%རག་པ་དེ་འདྲས་ཡོང་མ་སྲིད་པ་མ་རེད་བ། རེད་བ། དེ་ཡང་ལོ་ལ་100%ལབ་དུས་ཙམ་པ་ལ་ཡ་200,000་ལ་200,000་རག་པ་ཡིན་ན་དེ་100%རེད་པས་ལབ་ན་100%མ་རེད་བ། དངུལ་གྱི་གྲངས་ཀ་ལ་བལྟས་པ་ཡིན་ན་100%རེད་དེ། ཡང་ལོ་གི་རྩིས་ལ་བརྒྱབ་པ་ཡིན་ན། ཨ་ནི་གལ་སྲིད་ལོ་100,000་དེ་ཁྱེད་རང་ལོ་གཉིས་ནང་ལོགས་ལ་ཡ་200,000་རག་པ་ཡིན་ན། ལོ་གཅིག་ལ་ཡ་50,000་50,000་འགྲོ་ཞིག་ཁེ་བཟང་རག་པ་འགྲོ་ཞིག་རེད་བ། དེ་ནང་བཞིན་ལོ་10་ལ་ཨ་ནི་ཁྱེད་རང་100,000་དེ་200,000་ཆགས་ཀྱི་ཡོད་ན་དེ་བརྒྱ་ཆ་ཁ་ཁ་ཞིག་འགྲོ་གི་རེད་བ། ད་དེ་ང་ཚོ་གཞུག་གུ་སླེབས་དགོས་རེད་བ། ད་དེ་ཀམ་པུ་ཊར་གྱི་ནང་ལོགས་ལ་ངས་འཚོལ་དུས་ཙམ་པ་ལ་ཡ་དེ་འདྲའི་འགྲོ་ཞིག་ལབ་ཀྱི་འདུག་ས་གི་རི་ཊརན་འདི་ས་ཞུ་ནས་མི་འདུག་རི་ཡལ་ཨེ་སི་ཊེ་ཊི་རེད་བ། ས་དང་ཁང་པ་ག་རེ་ཡིན་པ་འདི་ཚང་མ་བརྩིས་པ་ཡིན་ན། ད་བར་དུ་ཅིག་གི་ལོ་རྒྱུས་ལ་བལྟས་པ་ཡིན་ན། 7%དང་11%བར་ལ་རག་ཡོད་རེད། ད་7%དང་11%ལབ་དུས་ཙམ་པ་ལ་ཡ། མང་པོ་ཅིག་གིས་11%ལ་མང་ང་ལ་རག་སོང་ལབ་ཡས་ཀྱི་བསམ་ཚུལ་ཡོང་མ་སྲིད་པ་འདི་ཨེ་ཝ་རེཇ་ཞུ་གི་ཡོད་རེད་བ། འགའ་ཤས་15%་16%རག་པ་ཡོད་རེད། འགའ་ཤས་4%་5%བྱས་གྱོང་རག་པ་ཡོང་གི་ཡོད་རེད་བ། ད་གང་ལྟར་ཨེ་ཝ་རེཇ་འདི་བརྩིས་པ་ཡིན་ན་7%དང་11%བར་ལ་ཡ། ཨ་ནི་རི་ཡལ་ཨེ་སི་ཊེ་ཊི་ལ་འདྲ་ལོ་རྒྱུས་ནང་ལོགས་ལ་དེ་འདྲ་ཅིག་ད་ཀམ་པུ་ཊར་ནང་ཁོ་ལོ་རྒྱུས་ལྟ་བའི་ཐོག་ནས་7%དང་11%བར་ལ་ཡ་རི་ཡལ་ཨེ་སི་ཊེ་ཊི་ལ་རག་གི་ཡོད་རེད་ཞུ་གི་འདུག་ཨ་ནི་མིའུ་ཅུ་ཨལ་ཕན་ནང་ལོགས་ལ་ཡ་ཨ་ནི་སྤྱི་བཏང་གི་12%དང་14%་15་ཡི་རག་པ་ཡོད་རེད། ད་དེ་འདྲས་ཅིག་བར་ལ་ཡ་ཨ་ནི་ཁེ་བཟང་རག་གི་འདུག་ད་འདི་ཀམ་པུ་ཊར་ནང་ལོགས་ལ་ག་རེ་ཡོད་པ་དེ་ངས་ཁྱེད་རང་ཚོར་ཞུ་ཡ་ཅིག་ད་ང་རང་བསམ་ཚུལ་ཅིག་ཞུ་མཉམ་དུ་ལ་གལ་ཆེ་དེ་འདི་ཡིན་ད་རེད་བ་ལ་ཅོ། དེ་ཚོ་ཁྱེད་རང་ཚོ་ཀམ་པུ་ཊར་ནང་རྙེད་ཀྱི་རེད་བ། ང་རང་བསམ་ཚུལ་ག་རེ་ཡིན་ཞུ་བ་ཡིན་ན། ད་ས་དང་མིའུ་ཅུ་ཨལ་ཕན་ཌི་ལ་ཁྱད་པར་ཅིག་ག་རེ་ཡོད་ཞུས་པ་ཡིན་ན། ད་ང་ཏོག་ཙམ་ཡང་བྷ་ཡེ་སི་ཡོད་རེད། ད་མིའུ་ཅུ་ཨལ་ཕན་ཌི་ལ་བྷ་ཡེ་སི་ཡོད་རེད། ད་ཁྱེད་ཚོ་ཡིན་ན་ངས་ལབ་པ་ཙམ་གྱིས་ཁྱེད་ཚོ་ངེས་ཀྱི་མ་རེད་བ། ཁྱེད་དེ་ལ་ཡང་ཉམས་ཞིབ་གནང་དང་རེད་བ། ངེད་ཀྱིས་འདུག་སེ་བལྟས་པ་ཡིན་ན་མིའུ་ཅུ་ཨལ་ཕན་ཌི་ལ་ཨིན་ཝེ་སི་བྱས་དེ་ཡག་ག་འགྲོ་མཐོང་གི་འདུག་རྒྱུ་མཚན་ཞུ་གི་ཡིན་ད་རེད་བ། དཔེ་མཚོན་ཞུས་པ་ཡིན་ན། གཅིག་དང་ད་ཀམ་པུ་ཊར་ནང་ལོགས་ལ་ཡ་ད་གིན་ངས་ཞུས་པ་ནང་བཞིན་ཅིག་བརྒྱ་ཆ་7་ནས་11་བར་ལ་རག་གི་ཡོད་རེད། ནི་མིའུ་ཅུ་ཨལ་ཕན་ཌི་ལ་བརྒྱ་ཆ་12་ནས་14། 15་བར་དུ་རག་གི་ཡོད་རེད་བ། ངས་ཀྱིས་ག་རེ་ཞུ་ན་མིའུ་ཅུ་ཨལ་ཕན་ཌི་ལ་ཁྱད་གཅིག་ག་རེ་ཡོད་རེད། ས་དང་མ་འདྲ་བའི་མི་འདུག་ཁ་སང་ང་ཚོའི་རོགས་པ་གཅིག་ཡོད་ཡོད། ཁོང་ད་སྔོན་མ་ས་ཉོས་རེད་བ། ས་ཉོས་ནས་འབུམ་30། 35་ལ་ཉོས་བྱས་ཨ་ནི། འབུམ་60་ལ་བཙོང་བ་རེད། ད་ལོ་གསུམ་བཞིའི་ནང་ལོགས་ལ་ཡ་ཁེ་བཟང་བརྩིས་པ་ན་བརྒྱ་ཆ་20། 30་ཅིག་ལོ་ལ་རག་རེད་ད། དེ་ལ་དཀའ་ངལ་ག་རེ་བྱུང་ཞུས་པ་ན། ཁོ་རང་ལ་ཡ་ད་དཔེ་ཆ་ཁང་པ་དེ་བཙོང་ཡས་ག་རེ་བྱས་ནས་བཙོང་ཡོད་རེད་པས་ཞུས་པ་ན། ཁོ་རང་ལ་དངུལ་ཅིག་དགོས་ཀྱི་འདུག་བ། དངུལ་ག་ཚོད་དགོས་ཀྱི་ཡོད་རེད། འབུམ་30་ཅིག་དགོས་ཀྱི་ཡོད་རེད་ད། ད་ཁོ་རང་ཁང་པ་དེ་འབུམ་30་གི་ཁང་པ་དེ་བཙོང་ཡས་འབུམ་60་ལ་བཙོང་ཡོད་རེད་ད། ཡིན་པས་ནས་དཀའ་ངལ་ག་རེ་བྱུང་སོང་། ཁོ་རང་འབུམ་30་ལས་དགོས་ཡ་ཡོད་མ་རེད། ཁང་པ་དེ་བཙོང་ནས་ང་འབུམ་30་ཅིག་ལེན་ཡ་ཡོད་མ་རེད། ད་ཁྱེད་ཁང་པ་དེ་འབུམ་30་ཅིག་ལས་དགོས་ཡ་ཡོད་མ་རེད་དེ། འབུམ་60་ཁང་པ་དེ་བཙོང་དགོས་ཡ་ཁེལ་རེད་བ། མིའུ་ཅུ་ཨལ་ཕན་ཌི་ལ་འདི་ཡོད་མ་རེད་བ། མིའུ་ཅུ་ཨལ་ཕན་ཌི་ལ་ག་རེ། ཁྱེད་རང་ཕ་གིར་འབུམ་60་ཡོད་ན་ཁྱེད་རང་སྟོང་ཕྲག་50་དགོས་ཀྱི་ཡོད་ན་ད་རེས་སྟོང་ཕྲག་50་བཏོན་ཡ་ཡོད་རེད་བ། འབུམ་1་དགོས་ཀྱི་ཡོད་ན་འབུམ་1་བཏོན་ཡ་རེད། འབུམ་50་དགོས་ཀྱི་ཡོད་ན་འབུམ་50་བཏོན་ཡ་རེད། ཁང་པ་ལ་དུམ་བུ་ག་ཚོད་བཏང་གིན་པ་རེད་བ། ཁང་པ་ལ་ད་ལྷག་པར་དུ་དུམ་བུ་བཏང་ཡ་ཡོད་མ་རེད་བ། དེ་ཁྱེད་རང་གང་ཚང་བཙོང་དགོས་རེད་བ། ཁྱེད་རང་དགོས་ཡ་ཁོ་འབུམ་10་ལས་དགོས་ཀྱི་མེད་ན། ཀོ་རོར་1་གི་ཁང་པ་ཡིན་ན་ཁྱེད་རང་མི་བྱས་ནས་གཡར་འདོད་མེད་པ་བྱས་ཅིག་ལག་པ་འཆང་ལག་པ་བརྐྱང་ཡ་ཉོག་པོ་འདུག་ལབ་ཡ་བརྗོད་རོགས་དང་ང་ཚོ་སྤྱི་ཚོགས་ནང་ལོགས་ལ། ཨ་ནི་ཀོ་རོར་1་གི་ཁང་པ་བརྗོད་རེད། ཁྱེད་རང་འབུམ་10་ཅིག་དགོས་རེད། ད་དེ་ཛ་དྲག་དགོས་ཀྱི་ཡོད་རེད། ཨ་ནི་ཡང་ན་མི་ནས་གཡར་དགོས་རེད། ཡང་ན་ཁྱེད་རང་ཁང་པ་དེ་གང་ཚང་ཅིག་བཙོང་དགོས་རེད་མ་གཏོགས་ཅིག་ཕྱེད་ཀ་གཏོང་ཡ་ཡོད་མ་རེད་བ། མིའུ་ཅུ་ཨལ་ཕན་ཌི་ལ་འདི་ཡོད་མ་རེད། མིའུ་ཅུ་ཨལ་ཕན་ཌི་ལ་ཁྱེད་རང་ཀོ་རོར་1་ཡོད་པས་ན་ཁྱེད་རང་སྒོར་མོ་ག་ཚོད་བཏོན་འདོད་ཡོད་རེད་བ། འདི་ངེད་ཀྱིས་ཡག་པོ་འདྲ་ཞིག་མཐོང་སོང་རེད་བ། འདི་དང་ཆབས་ཅིག་ཏུ་ཨ་ནི་ཁང་པ་ལ་ཡང་ཨེ་འདྲ་ཅིག་ཁང་པ་དང་ས་ལ་ད་ངས་རྡོག་རྡོག་ཡག་ཞུ་གི་ཡོད་རེད། ད་རི་ཡལ་ཨེ་སི་ཊེཊ་ནང་ལ་ས་ལ་འདི་འདྲ་ཡོད་མ་རེད་བ། ད་གལ་སྲིད་ཁྱེད་རང་ས་ཅིག་གཟིགས་པ་བྱས་རེད་བ། ད་ས་དེ་ངས་མང་པོ་མཐོང་གི་ཡོད་དེ་ནི་ཡ། ས་དེ་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ན། རེད་བ། ད་མགོ་ནས་ཅིག་ང་ཉོ་ག་འགྲོ་དགོས་བསམ་དུས། འདི་ཁྱེད་རང་ལ་རག་གི་མ་རེད་བ། ད་ག་ལ་ཡག་པོ་ཡོད་པ་ཡིན་ན་ཁྱེད་རང་ཡག་པོ་བྱུང་བ་ནང་བཞིན་ཅིག་གཡས་གཡོན་ཚང་མ་ལ་བྱུང་གི་ཡོད་རེད། ཁོ་ས་ཚང་མ་ཅིག་རྫོགས་འགྲོ་བའི་ས་ཆ་ཅིག་ཡོད། ས་རྫོགས་ཀྱི་རེད་བ། མགོ་ནས་ཅིག་ཉོ་ག་འགྲོ་དུས་ས་རག་གི་མ་རག་པ་ཡིན་ནའི་གོང་ཆེན་པོ་ཞེ་པོ་ཅིག་ག་ལ་ཉོ་དགོས་ཀྱི་རེད་བ། མིའུ་ཅུ་ཨལ་ཕན་ཌི་ལ་འདི་འདྲ་ཡོད་མ་རེད་བ། ཁྱེད་རང་མིའུ་ཅུ་ཨལ་ཕན་ཌི་ཅིག་ཉོས་རེད། འདི་ཡག་པོ་འདུག་བསམ་ན་སང་ཉིན་མགོ་ནས་ཉོས་ཡོད་རེད། ག་ཚོད་ཉོས་ནས་ཉོས། ཁྱེད་རང་དངུལ་ཡོད་པ་ཡིན་ན་ག་ཚོད་ཉོ་ཉོས་ཡོད་རེད་བ། འདི་གཅིག་བྱས། ཁྱེད་རང་ད་འདི་སྡེ་ཚན་གཉིས་རུ་ཆགས་ཀྱི་འདུག་བ། ཁྱེད་རང་བཙོང་དུས་ག་ཚོད་དུམ་བུ་ག་ག་ལ་བཙོང་ནས་བཙོང་། དུམ་བུ་ག་བཟོས་ནས་བཙོང་གི་ཡོད་པ་ཡིན་ན་བཙོང་ཡ་ཡོད་རེད། མིའུ་ཅུ་ཨལ་ཕན་ཌི་ལ་ཡ་ཁང་པ་ལ་ཡ་དུམ་བུ་བཅད་བཏང་ཡ་ཡོད་མ་རེད་བ། ས་འགྲོ་བྱས་ན། ད་ང་ཚོ་ལྡེ་ར་ལྡུན་ཕྱོགས་འགྲོ་བྱས་ན་ནི་གལ་སྲིད་འབུམ་50 60་གི་ས་འགྲོ་ཅིག་ཡིན་པ་ཡིན་ན་ནི་ཁོ་དུམ་བུ་ཞེ་དྲག་བཏང་ཡ་ཡོད་མ་རེད། ཁོ་ས་གོང་ཆེན་པོ་རེད་བ། 50 60་ལ་ཡ་ཆེན་པོ་ཞེ་པོ་རག་གི་མ་རེད་བ། དེ་ཅན་དུམ་བུ་ལ་ཡ་བཙོང་ཡ་ཡོད་མ་རེད། ས་དེ་ར་མི་རི་ཡལ་ཨེ་སི་ཊེཊ་དེ་དུམ་བུ་ལ་བཙོང་ཡ། ཉོ་ཡ་དེ་ཁྱེད་རང་ག་ཚོད་འདོད་པ་ཡོད་པ་དེ་ཉོ་ཡ་ཡོད་རེད་བ། མིའུ་ཅུ་ཨལ་ཕན་ཌི། ཨ་ནི་ས་ལ་ཡ་ད་རེས་གཅིག་ཉོས་ཚར་བ་ཤུལ་ལ་སང་ཉིན་མགོ་ནས་འདི་ད་ག་རང་འགྲམ་ང་གཡས་ལ་གཅིག་དགོས་གཡོན་ལ་གཅིག་དགོས་ཀྱི་ཡོད་བསམ་པ་ཡིན་ནའི་ཁོ་བྲིས་ཚར་བ་ཡིན་ན་ནི་རག་གི་མ་རེད། ལྷག་པར་དུ་རག་པ་ཡིན་ནའི་གོང་ཆེན་པོ་ཞེ་པོ་ཅིག་ལ་བཙོང་གི་རེད་བ། ག་ལ་ན་ས་ཡག་པོ་ཡོད་པ་དེ་ཁྱེད་རང་ཤེས་པ་ནང་བཞིན་ཅིག་གིས་ཨ་ནི་ཕར་ཕྱོགས་དེ་གས་ཤེས་ཀྱི་ཡོད་རེད་བ། འདི་གཅིག་བྱས། ཨ་ནི་གཞན་པ་གི་ད་གཅིག་གིས་ང་ཚོ་ངའི་རོགས་པ་མང་ཆེ་ལ་ད་ངས་ག་དུས་ཡིན་ནའི་གཅིག་གིས་སོ་སོ་གི་ནམ་རྒྱུན་བྱུང་བསྡད་པའི་དང་སོ་སོ་གི་རོགས་པ་ནང་ལོགས་ལ་སྐད་ཆ་བྱུང་བསྡད་པ་དེ་ངས་ཤེས་ཀྱི་ཡོད། ང་ཚོ་ས་གི་ཚོང་འདི་ང་ཚོ་ཧའིབ་འདྲ་ཅིག་ཨིན་ཇི་པུར་ལབ་ཀྱི་འདུག་ཧའིབ་ཞེ་པོ་ཅིག་གི་ཡག་པོ་ཡིན་པ་འདྲ་བོ་ཅིག་དང་ཚོང་ཆེན་པོ་ཡིན་པ་འདྲ་བོ་ཅིག་ཚོར་གྱི་འདུག་ད་ཡིན་གྱི་རེད། ས་བཙོང་མཁན་རང་རེད་བ། དང་པོ་དེ་བ་ཁང་པ་ཉོས་ནས་བཟོ་མཁན་ཁོ་ཚོ་ཚོང་ཡིན་པ་ཡིན་ན་ཁོ་ཚོ་ད་ཚོང་ཡག་པོ་ཡོད་ཀྱི་རེད། ག་ལ་ཚོང་དེ་ག་དུས་ཡིན་ན་ཅིག་གི་ཁོ་ཚོ་གིས་ཟླ་བ་གཅིག་གཉིས་ལོ་གཅིག་གཉིས་གསུམ་ནང་ལོགས་ལ་ཡ་ས་དེ་ཉོས་ནས་བཙོང་བཞག་ཡ་ཅིག་རེད། ང་ཚོ་ད་ས་ཁང་པ་གཉིས་པ་གསུམ་པ་ཉོ་མཁན་ཚོ་ག་དུས་ཡིན་ན་ཅིག་གི་ཨ་ནི་འདི་ངས་ནི་ཁེ་བཟང་མང་ཆེ་འགྲོ་ཟས་ཚར་བའི་གཞུག་ལ་ཡ་ང་ཚོ་ཉོ་དུས་ཙམ་པ་ལ་ཡ། ཨ་ནི་དེ་ལ་ཁེ་བཟང་ཞེ་དྲག་ཅིག་རག་གི་ཡོད་མ་རེད། ཡིན་པ་ནི་ཁང་པ་བཙོང་ཁང་པའི་ཚོང་རྒྱག་གི་ཡོད་ལབ་དུས་ཁོ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་བ། ངས་དཔེ་མཚོན་ཞུ་གི་རེད་བ། གལ་སྲིད་ངའི་རོགས་པ་མང་ཆེ་ལ་ཡོད་དེ། ཁྱེད་རང་ཀོ་རོར་1་གི་ཁང་པ་ཞིག་ཉོས་པ་བྱས་ར་དེ་ཀོ་རོར་2་ག་དུས་ཆགས་ཀྱི་རེད་བསམ་གྱི་འདུག་མང་ཆེ་འགྲོ་ད་ང་ཚོ་ལྡེ་ར་ལྡུན་འདྲ་ཅིག་ཡིན་པ་ད་ག་བ་ཡིན་ནའི་རེད་བ། གཞིས་ཆགས་ཁག་དེ་ཁྱེད་རང་ས་ཞིག་ཉོ་བ་བྱས་སོང་ར། འབུམ་10་གི་ས་ཞིག་ཉོ་བ་བྱས་སོང་། དེ་འབུམ་10་དེ། འབུམ་20་གི་ས་ག་དུས་ཚར་གྱི་ཡོད་ན། ལོ་5 10་རེད་བ། ད་ང་ཚད་འགྲོ་ཅིག་ངས་ག་ལོ་10་བཞག་པས་ན། ང་ལྡེ་ར་ལྡུན་བདེ་སྐྱིད་གླིང་ཕྱོགས་འགྲོ་ཅིག་ན། ཀོ་རོར་1་གི་ཁང་པ་དེ་ད་ལྟའི་གནས་སྐབས་སྔོན་མ་དུས་ཚོད་ལ་ད་ང་ཚོ་འཁྲིས་ལ་ཉོས་ནས་སྒོར་མོ་འབུམ་མང་པོ་ལ་བཙོང་བ་ཡོང་གི་ཡོད་རེད། ད་སྔོན་མ་ས་གོང་ཁེ་བོ་རེད་བ། དུས་ཚོད་ཅིག་ད་ང་ཚོ་འགྲོ་ཅིག་ན། ཀོ་རོར་1་གི་ས་ཉོས་པ་ཡིན་ན་ཀོ་རོར་2་ཆགས་པ་ལ་ངས་ཉུང་མཐའ་ལ་ཡ། ལོ་10་ད་འགོར་གི་རེད་བསམ་གི་འདུག་ལོ་10་དེ་ངས་ཉུང་མཐའ་ལ་ཞུ་གི་ཡོད། ད་ ཡར་ལྡན་ཕྱོགས་ལ་ད་ལྟའི་རྩིས་གཞི་ཁག་ས་ཉོས་པ་ཡིན་ན། ད་ལྟའི་རྩིས་གཞི་ད་ས་ཉོ་ཡས་ཀྱི་ཨ་ནི་གལ་སྲིད་ཀོ་རོར་1་དེ་ཀོ་རོར་2་ལོ་10་ལ་ཆགས་ཀྱི་ཡོད་ན་ཀྱང་བརྒྱ་ཆ་ག་ཚོད་རག་གི་ཡོད། བརྒྱ་ཆ་7.11་རེད། གལ་སྲིད་ཀོ་རོར་1་དེ་ཀོ་རོར་2་ལོ་10་ལ་ཆགས་ཀྱི་ཡོད་ན་ཁྱེད་རང་ལོ་རེ་ལ་ཡ་བརྒྱ་ཆ་7.11་11་སྐྱེས་པ་ནང་བཞིན་རེད། དེ་པེ་ཤ་རྡོག་རྡོག་གལ་སྲིད་བརྩིས་པ་ཡིན་ན་ད་དེ་ལ་འགྲོ་སོང་མང་པོ་ཅིག་སླེབས་ཀྱི་རེད་བ། ལོ་10་དེའི་ནང་ལོགས་ལ་ཡ་འགྲོ་སོང་དེ་ཚོ་མར་ཕུད་པ་ཡིན་ན་ཁྱེད་རང་ཚེག་དྲུག་དང་ཚེག་ཙ་ཙ་ཞིག་མིན་ད་ཁྱེད་རང་ལ་ཡ་ཨ་ནི་ཁེ་བཟང་ཡོང་གི་ཡོད་མ་རེད་བ། ད་མིའུ་ཅུ་ཨལ་ཕན་ལབ་དེ་ད་བརྒྱ་ཆ་12་ལབ་ཅིག་མ་གཏོགས་ཅིག་ད་ད་ག་རང་རེད། ཨ་ནི་དེ་ལ་ཡ་ཡང་ད་ང་རང་བསམ་ཚུལ་གཞན་པ་ཅིག་འདི་ཞུ་དགོས་བསམ་གྱི་འདུག་ག་རེ་ཟེར། ང་ཚོ་གཅིག་གི་བོད་པའི་སྤྱི་ཚོགས་ནང་ལོགས་གཅིག་འདི་དེང་སང་འདི་ཞེ་པོ་ཅིག་སླེབས་འདུག་བ། ད་ངེད་ཀྱི་ས་ཚོང་རྒྱག་མཁན་ཡང་ད་ངའི་སྐད་ཆ་འདི་ཉན་གྱི་ཡོད་པ་ཡིན་ན་ནི་མིན་ཏེ། ད་ཕྱི་རྒྱལ་ཁག་གི་གནས་སྟངས་ང་ཤེས་ཀྱི་མེད་ད་ར། རྒྱ་གར་ནང་ལོགས་ལ་ངའི་སྐད་ཆ་ངས་འདི་ཞེ་པོ་ཅིག་ང་རང་འཇོན་མདོག་དང་མཁས་མདོག་གིས་ཤེས་ཀྱི་མེད་ད། ང་རང་བསམ་ཚུལ་རང་ཞུ་ག་ལ་ཡིན་ར། ཁྱེད་རང་ཚོ་ལ་འདི་ས་གི་ཚོང་འདི་ཡག་པོ་ཡོད་པའི་གི་རྒྱུ་མཚན་ཤེས་ཡོད་ཀྱི་རེད་བ། ཡང་ད་ངེད་ཀྱི་ས་དེ་ང་ཚོ་བོད་པའི་གི་ས་ཉོ་སྟངས་ཅིག་ཡོད་མ་རེད། ངས་རོགས་མང་པོ་ལ་མ་ཉོས་ལབ་དུས་ཙམ་པ་ལ་ཁོང་ཚོ་ཚུར་ཨེ་འདྲ་ལབ་ཀྱི་འདུག་ག་རེ་ལབ་ཀྱི་ཡོད་རེད། རྒྱ་གར་དེ་ཚོ་ད་ས་ཚོང་རྒྱག་གི་འདུག་བ་ལབ་བྱས། ས་ཉོ་གི་འདུག་བ་ལབ་བྱས། རྒྱ་གར་གྱི་ཁང་པ་ཉོ་ཡས་དང་ས་ཉོ་ཡས་ཀྱི་གནས་སྟངས་དང་ང་ཚོ་གི་བོད་པ་གི་ས་ད་ཁང་པ་མང་པོ་ཞིག་ངས་མཐོང་སོང་། ངས་རོགས་པ་དེ་འདྲ་ཁང་པ་ཉོས་ས་ཉོས་བྱས་བྱུང་མ་རེད། དེ་གནས་སྟངས་རྦད་ཁ་ཁ་རེད་འདུག་བ་ཡ། ཧ་མ་གོ། ཁྱེད་ཚོ་ཧ་གོ་གི་ཡོད་མ་རེད། རྒྱ་གར་གྱི་མང་ཆེ་ཁང་པ་ཉོ་དུས་ཙམ་པ་ལ་ཡ་ཁང་པ་ག་འདྲས་ཉོ་གི་ཡོད་རེད་ལབ་ན། ཁོ་ཚོ་གི་ཁང་པ་དེ་ཁོ་རང་ཚོ་ལོ་ཨིན་ཝེསི་མེན་ཊི་བྱེད་ཀྱི་ཡོད་རེད་བ། ད་མི་གཅིག་གི་ལོ་གཅིག་མི་ཚེ་གཅིག་ལ་ཨིན་ཝེསི་མེན་ཊི་ཡོད་པས་ན་ཨིན་ཝེསི་མེན་ཊི་ཚང་མ་ཚར་ཚར་བའི་གཞུག་གུ་ལ་ཨ་ནི་པེ་ཤ་ལྷག་པ་ཡིན་ན་ཨ་ནི་ས་ཉོ་གི་ཡོད་རེད་བ། རྒྱ་གར་ས་ཉོ་མཁན་མང་ཆེ་ལ་གཅིག་གཟིགས་གནང་འདུག་རེད་བ། ཁོ་ཚོ་ལ་མིའུ་ཅུ་ཨལ་ཕན་གྱི་ནང་ལོགས་ལ་པོར་ཊི་ཕོ་ལི་ཡོ་ལབ་ཀྱི་རེད་བ། མིའུ་ཅུ་ཨལ་ཕན་པོར་ཊི་ཕོ་ལི་ཡོ་ག་ལ་གང་འཚམ་ཡོད་རེད། འབུམ་50་60་གི་པོར་ཊི་ཕོ་ལི་ཡོ་ཡོད་རེད། ཨ་ནི་ད་ག་ནང་བཞིན་སེ་རེ་ག་ལ་གང་འཚམ་ཅིག་ཉོས་ཡོད་རེད་ཁོ་ཚོ། ད་ད་ག་ནང་བཞིན་ཅིག་གི་གཞུང་གི་ཁྲལ་ད་གཞུང་གི་ད་རྡོ་ད་བུ་མོ་གི་ཆེད་དུ་དངུལ་བླུགས་པ་ད་ཚང་མ་བླུགས་ཚར་བ་ཤོག་ད་དངུལ་དེ་ལྷག་གི་འདུག་ན། ཨ་ནི་ཡང་ན་དངུལ་ནག་པོ་ཡོད་པ་ཡིན་ན་ཁོ་ཚོ་གི་ས་ཚོང་དང་དེ་འདྲས་ལ་ཡ་རྒྱག་གི་འདུག་ང་ཚོ་བོད་པའི་གི་མང་ཆེ་ཅིག་མིའུ་ཅུ་ཨལ་ཕན་ཧ་གོ་གི་ཡོད་མ་རེད་རེད་བ། ནང་ལ་ཨིན་ཝེསི་མེན་ཊི་གཞན་པ་ཅིག་ཧ་གོ་གི་ཡོད་མ་རེད་ད། གསེར་ད་ཁྲ་ལ་ཕྲན་བུ་ཅིག་གན་ཇའི་གི་ཕོམ་ལ་ཡོད་སྲིད་པ་རེད་བ། འདི་མ་གཏོགས་ཅིག་གི་ཨ་ནི་ཡོད་མ་རེད། ཨ་ནི་ས་ཉོ་བ་ས་ཉོ་ཡས་དེ་རྒྱ་གར་ནང་ལོགས་ས་མང་པོ་ཉོ་ཡས་མང་ཆེ་ཅིག་འདི་ཁོ་ཚོ་གི་ཨིན་ཝེསི་མེན་ཊི་མཐའ་མ་དེ་ནི་ཡར་ད། དངུལ་ཁྲ་ལ་ཕྲན་བུ་ཚང་མ་བླུགས་ཚར་བ་གཞུག་ལ་ད་དངུལ་ལྷག་གི་ཡོད་ན་གསེར་ཉོ་གི་ཡོད་ས་ཉོ་གི་ཡོད་རེད་བ། བྱས་ཙང་ང་ཚོ་བོད་པའི་གི་ལས་ཀ་དེ་ནོར་འཁྲུལ་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ས་དེ་སྔོན་ལ་ཉོས། ཨ་ནི་ཁེ་བཟང་རག་ན་རག་པ་རེད། མ་རག་ན་ཉེན་ཁ་ཆེ་པོ་ཞེ་པོ་ཅིག་རེད། དངུལ་ཕོན་ཆེན་པོ་ཞེ་པོ་ཅིག་གི་ས་ནང་ལ་བླུགས་བཞག་ཡ་དེ་ཕོན་ཆེན་པོ་ཞེ་པོ་ཅིག་དངུལ་བཞག་ཡ་དེ་ཉེན་ཁ་སྤྱིར་བཏང་མ་འགྲིམ་ནི་ཉེན་ཁ་ཅིག་ད་ཡིན་པ་རེད། ད་གལ་སྲིད་འགྲིམ་གྱི་ཡོད་པ་ཡིན་ན་བརྒྱ་ཆ་7་8་10་ལྷག་ནི་སྐྱེ་གི་ཡོད་མ་རེད། གལ་སྲིད་ཁྱེད་རང་ཉོ་མཁན་ཐེངས་མ་གཉིས་པ་གསུམ་པ་བཞི་པ་དེ་ནི་ཡང་ཡིན་ན་ནི་འདི་ལྷག་ནི་སྐྱེ་གི་མ་རེད་བ། བྱས་ཙང་ད་སྐད་ཆ་རིང་པོ་ཆགས་སོང་། ཡིན་ན་ངས་ཞུ་ཡས་གཙོ་བོ་དེ་རྒྱ་གར་གྱི་ས་ཉོ་ཡས་དང་ང་ཚོའི་གི་བོད་པའི་གི་ཡང་ད་གནས་སྟངས་ས་ཉོ་ཡས་དེ་གནས་སྟངས་ཁ་ཁ་རེད་ད། རྒྱ་གར་གྱི་ས་ཉོ་ཡས་མང་ཆེ་ཅིག་བརྒྱ་ཆ་80་ལྷག་ནི་མི་འདུག་སོ་སོ་གི་ཨིན་ཝེསི་མེན་ཊི་བྱེད་དགོས་ཡས་ཚང་མ་བྱེད་ཚར་ཡོད་ད། མིའུ་ཅུ་ཨལ་ཕན་ནང་ལོགས་ལ་བླུགས་ཡོད་རེད། གསེར་ནང་ལོགས་ལ་བླུགས་ཡོད་རེད། ད་ག་རེ་བླུགས་དགོས་ཡོད་ནས་བླུགས་ཚར་བའི་གཞུག་ལ་ཨ་ནི་པེ་ཤ་ལྷག་གི་འདུག་ན་པེ་ཤ་ནག་པོ་ལྷག་གི་འདུག་ན་ཨ་ནི་ས་ཉོ་ཡས་འབྱོར་བ་ཞིག་མང་ཚོགས་བོད་པ་ནང་ལོགས་ལ་ཡ་པེ་ཤ་གཙང་མ་དེ་ཚོ་མར་བཏོན་ནག་པོ་བཟོས་ནས་ཨ་ནི་ཁང་པ་ཉོ་ཡས་དེ་འདྲ་ཆགས་ཀྱི་འདུག་བ། འདི་ངས་ཀྱི་ནོར་འཁྲུལ་འདྲ་བོ་ཅིག་མཐོང་གི་འདུག་ཡ་ཡ་ད་འདི་རྙོག་དྲ་འདྲ་བོ་ཅིག་ཆགས་སོང་བ། དེ་ཡང་འགའ་ཤས་ཅིག་ལ་ངས་སྐད་ཆ་འདི་ལབ་ནི་ཏག་ཏག་བསྡད་ཀྱི་མེད་པ་ཡིན་ན་ནི་དགོངས་སེལ་ཞུ་ཡས་ཡིན་རོ། ཨ་ནི་གལ་སྲིད་ནོར་གྱི་འདུག་ན་ནི་ཡང་འོག་ལ་ཡ་མཆན་རྒྱབ་རོགས་གནང་རོགས། ཡ་ཡ་དེ་འདྲ་བོ་ཅིག་ད་ང་ད་ངས་ཞུ་དོན་གཙོ་བོ་དེ། མིའུ་ཅུ་ཨལ་ཕན་ལབ་དེ་ཨིན་ཝེསི་མེན་ཊི་མི་དཀྱུས་མ་གཅིག་ལ་མི་འདུག་ང་ཚོ་བོད་པའི་གི་སྤྱི་ཚོགས་ནང་བོད་པ་ད་བརྒྱ་ཆ་80་ལྷག་ནི་མི་དཀྱུས་མ་རང་རེད། ད་80་བཞག་ད་90་རང་བརྒྱ་ཆ་90་མི་དཀྱུས་མ་རང་རེད་རོ། མིའུ་ཅུ་ཨལ་ཕན་དེ་ཨིན་ཝེསི་མེན་ཊི་ཡག་ཤོས་རེད་བསམ་གི་འདུག་འབུམ་50་60་70་80་ས་ལ་བླུགས་ནི་མི་འདུག་ཨ་ནི་སྒུག་དེ་ནི་ག་ཚོད་སྐྱེ་གི་ཡོད་མེད་སྐྱེས་པ་ཡིན་ནའི་ངས་ཞུ་ཡས་དེ་རང་འཇགས་རེད། བརྒྱ་ཆ་7་ལྷག་ནི་སྐྱེ་གི་ཡོད་མ་རེད། མང་པ་ཡིན་ན་བརྒྱ་ཆ་11་རེད་རོ། དེ་ལས་མིའུ་ཅུ་ཨལ་ཕན་ནང་ལོགས་བླུགས། ཕོན་ཆེན་པོ་བླུགས་མ་རེད། ཏིས་ཏིས་བླུགས་ཡ་ཡོད་རེད། ས་ལ་ཏིས་ཏིས་བླུགས་ཡ་ཡོད་མ་རེད་བ། ཡང་ས་ལ་ཏིས་ཏིས་བླུགས་ཡ་དེ་EMI་གི་ཕོམ་ལ་ཡོད་རེད་དེ། དེ་ལ་ཡ་ས་གི་རིན་པ་ལ་ཡ་སྐྱེད་ཀ་ཐོལ་བ་བརྒྱབ་ནས་ཡར་སྤྲད་དགོས་རེད་བ། ཨ་ནི་མིའུ་ཅུ་ཨལ་ཕན་ལ་ག་རེ་ཡོད་རེད། ཁྱེད་རང་བླུགས་པ་དེ་ལ་སྐྱེད་ཀ་ཚུར་སྐྱེལ་གྱི་ཡོད་རེད་བ། ས་ལ་ཏིས་འདི་ཡང་དེ་གཅིག་ཆགས་ཀྱི་རེད། ད་ཡང་དེ་ཡིན་པ་ར་ལ་ཁྲེལ་བ། ས་ཨིན་ཝེསི་མེན་ཊི་ས་ཉོ་དུས་ཙམ་པ་ལ་ཡ་ཁང་པ་ཉོ་དུས་ཙམ་པ་ལ་ཁྱེད་རང་སྐྱེད་ཀ་པེ་ཤ་ཏིས་ཏིས་སྤྲད་ནི་ད་ཉོ་གི་ཡོད་རེད་དེ། ཁྱེད་རང་ཏིས་ཏིས་དེ་ལ་སྐྱེད་ཀ་བརྒྱབ་ནི་ཕར་སྤྲད་ཀྱི་ཡོད་རེད་བ། མིའུ་ཅུ་ཨལ་ཕན་ལ་SIP་བརྒྱབ་པ་ཡིན་ན་ཏིས་ཏིས་ཁྱེད་རང་བླུགས་པ་དེ་ལ་པེ་ཤ་ཁོ་ཚོས་ཚུར་སྤྲད་ཀྱི་ཡོད་རེད། དེ་བྱས་ནས་ཡང་འདི་ཡང་ད་ལྟ་ང་རང་བསམ་ཚུལ་རང་ཅིག་འདི་པ་ར་ལ་ཆགས་སོང་། ཡ་ཡ་ད་ད་རེས་འདི་བི་ཌིའོ་རིང་པོ་ཆགས་སོང་ད། ཨ་ནི་འདི་ནི་མ་སྐར་མ་15འི་གཞུག་གུ་འདི་ནི་མ་གཟིགས་ཀྱི་ཡོད་པ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་རོགས། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་ཞུ།